ལྷན་རྒྱས་སྐུ་ཁམས་བཟང་། ང་པ་སངས་དབྱངས་སྐྱིད་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་ཡོད་པའི་ཨ་རིའི་རླུང་འཕྲིན་ཁང་ནས་བོད་ཕྱི་ནང་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། ཐེངས་འདིའི་ལས་རིམ་གྱི་ནང་ཐའེ་ཝན་གྱི་རྒྱལ་སྤྱིའི་དཔེ་དེབ་འགྲེམས་སྟོན་གྱི་ཐོག་ལ་བོད་དོན་དྲིལ་བསྒྲགས་གང་ལེགས་བྱུང་བའི་སྐོར་དང་། ཡང་ཁ་ན་ཌ་ནང་དུ་བོད་པའི་སློབ་ཕྲུག་འཆི་མེད་ལྷ་མོ་ལགས་ལ་ངོ་རྒོལ་དང་འཇིགས་སྐུལ་བྱས་པའི་རྒྱ་མིའི་སློབ་ཕྲུག་གི་བྱ་སྤྱོད་ཀྱི་སྐོར་བཅས་བརྗོད་གཞི་གཉིས་ཀྱི་ཐོག་ལ་བགྲོ་གླེང་ཞུ་རྒྱུ་ཡིན། ཐོག་མར་ཉེ་ཆར་ཐའེ་ཝན་གྱི་རྒྱལ་ས་ཐའེ་པེ་གི་ནང་དུ་རྒྱལ་ཁབ་52་ཙམ་ཞིག་མཉམ་ཞུགས་བྱས་པའི་རྒྱལ་སྤྱིའི་དཔེ་དེབ་འགྲེམས་སྟོན་ཞིག་གནང་ཡོད་པ་དེའི་ཐོག་ལ་བོད་དོན་དྲིལ་བསྒྲགས་དང་བོད་དོན་གཅིག་པུའི་རྒྱ་ཡིག་གི་དེབ་གྲངས་33་ཙམ་ཞིག་འགྲེམས་སྟོན་གནང་ཡོད་པ་དང་། དེ་བཞིན་ཐའེ་ཝན་གྱི་ནང་བོད་དོན་དང་འབྲེལ་བའི་རྒྱ་ཡིག་གི་དེབ་འགྲེམས་སྤེལ་བྱེད་རྒྱུའི་གལ་གནད་སོགས་ཀྱི་ཐོག་ལ་བགྲོ་གླེང་ཞུ་ཡ་ཡིན། ལས་རིམ་འདིའི་ནང་ཐའེ་ཝན་གྱི་རྒྱལ་ས་ཐའེ་པེ་ནས་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་དྲུང་ཆེ་བསོད་ནམས་རྡོ་རྗེ་ལགས་གདན་འདྲེན་ཞུས་ཡོད། བསོད་རྡོར་ལགས་བཀྲ་ཤིས་བདེ་ལེགས། བདེ་ལེགས། ལོ་བསོད་རྡོར་ལགས། ད་ད་ལྟ་ཉེ་ཆར་ཐའེ་ཝན་ནང་ལ་ཡ་རྒྱལ་སྤྱིའི་དཔེ་དེབ་འགྲེམས་སྟོན་ཞིག་གནང་ཡོད་པ་དེའི་ཐོག་ལ་བོད་དོན་གྱི་དེབ་མང་པོ་ཅིག་དྲིལ་བསྒྲགས་བྱུང་ཡོད་ཙང་། ཕྱོགས་ཡོངས་ནས་རྒྱལ་སྤྱིའི་དཔེ་དེབ་ཀྱི་འགྲེམས་སྟོན་དེ་ག་འདྲ་ཞིག་ཡིན་མིན་དང་། ཨ་ནི་རྣམ་པ་ཚོས་ད་རིང་འགྲེམས་སྟོན་ཐོག་ལ་ཡ་ད་གྲུབ་འབྲས་འདྲ་ཅིག་ག་རེ་ག་རེ་བྱུང་གནང་སོང་། ལོ་ད་པ་སངས་དབྱངས་སྐྱིད་ལགས་ཀྱིས་གོང་དུ་གསུངས་པ་ནང་བཞིན། ད་ཐའེ་ཝན་གྱི་རྒྱལ་ས་ཐའེ་པེ་ནང་ལ་རྒྱལ་སྤྱིའི་དཔེ་དེབ་ཀྱི་འགྲེམས་སྟོན་བྱས་བྱས་ལོ་ལྟར་རེ་བཞིན་ཐེངས་མ་རེ་རེ་ཚོགས་ཀྱི་འདུག་ད་ལོ་དེ་སྐབས་27་རེད་ཤག་ཨ་ནི་འདི་རྒྱལ་ཁབ་ད་གོང་དུ་གསུངས་པའི་ད་ད་ལོ་ཡིན་ན་52་ཙམ་ཞུགས་པ་རེད། ད་ལོའི་འདི་ནང་ན་དཔེ་སྐྲུན་ཁང་སྐོར་ར་735་ཙམ་མཉམ་ཞུགས་བྱས་བྱས། དུས་རྒྱུན་དུ་ད་འདི་རྒྱལ་སྤྱིའི་ཚོང་འབྲེལ་གྱི་ཁང་ཆེན་ནང་ལ་ཡིན་དུས་ཙམ་པ། ཨ་ནི་ཁོ་ཚོང་གི་ངོ་བོ་བྱེད་དུས་ཙམ་པ་ས་ཆ་ཁོ་རང་གཡར་པོ་ཁོ་རང་ད་འགྲོ་སོང་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་ཡིན་པ་ཡིན་ནའི་ཅིག་གངས་ལྗོངས་པར་སྐྲུན་ཁང་གཙོས་པའི་ཨ་ནི་ཅིག་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཅིག་དུས་རྒྱུན་དུ་ནས་ད་ག་སོ་ར་དཔེ་དེབ་ཀྱི་འགྲེམས་སྟོན་འདི་འདྲ་ནང་འགྲོ་ཡག་ཁག་པོ་ཞེ་པོ་རེད། འགྲོ་ཡག་ཁག་པོ་ག་རེ་ཟེར་ན། ཅིག་ས་ཆ་ཁོ་རང་ད་གླ་ཆ་ཁོ་རང་གོང་ཆེ་དྲགས་ནས། དེ་འདྲ་ཞིག་བྱེད་དུས་ཙམ་པ་ཐའེ་ཝན་ནང་ལ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ག་ལ་གང་འཚམ་ཅིག་ཡོད་རེད། འདི་གས་གས་ཅིག་དུས་རྒྱུན་དུ་ཨ་ནི་ཅིག་ད་རྒྱལ་སྤྱིའི་དཔེ་དེབ་དེ་འགྲེམས་སྟོན་ནང་ལོགས་འགྲོ་མ་ཐུབ་པ་ཡིན་ནའི། ཨ་ནི་སྲང་ལམ་ཁག་ལ་འདི་འདྲའི་དཔེ་དེབ་འགྲེམས་སྟོན་བྱེད་དུས་ཙམ་པ། ཨ་ནི་སྐབས་དེ་དུས་ད་ཐའེ་ཝན་དམངས་གཙོ་ཡར་ཐོན་ཚོགས་པ་གཞུང་འཛིན་པའི་སྐབས་ལ། ཨ་ནི་རིག་གཞུང་ལྷན་ཁང་གི་བློན་ཆེན་འདི་ཁོ་རང་ངོ་མ་ཡིན་ན་ཅིག་ད་གཞུང་འབྲེལ་མ་ཡིན་པའི་ཚོགས་པའི་ནང་ལ་འདུག་རྒྱབ་སྐྱོར་བྱེད་མཁན་ཅིག་རེད་ཤག་ཨ་ནི་ཁོ་རང་གིས་དུས་རྒྱུན་དུ་ནས་གཞུང་འབྲེལ་མ་ཡིན་པའི་ཚོགས་པ་རྒྱབ་སྐྱོར། ཁ་ས་དོན་གཅོད་མཇལ་འཕྲད་བྱེད་དུས་ཙམ་པ་སྔོན་མ་རང་ཧྥ་རན་སི་ལ་ཨ་ནི་ཅིག་བོད་པ་དང་ཐའེ་ཝན་མཉམ་དུ་ཨ་ནི་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་མཁན་ཡིན་པའི་ཨེ་འདྲ་གི་བློན་ཆེན་ཅིག་གིས་ཨ་ནི་ཅིག་ད་རྒྱལ་སྤྱིའི་ད་ཚོང་འབྲེལ་འདིའི་ནང་ནས་ཨ་ནི་ཅིག་ས་ཆ་ཆེན་པོ་ཅིག་ད་ཐའེ་ཝན་གྱི་རིག་གཞུང་བློན་ག་སོ་ར་རིག་གཞུང་ལྷན་ཁང་ནས་ད་གཡར་བྱས། ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་འདི་གས་ལ་ས་ཆ་མཉམ་དུ་ཅིག་བྱས་བྱས་བྱས། ད་ལོ་གཞུང་འབྲེལ་མ་ཡིན་པའི་ཚོགས་པ་27་བྱས་བྱས། ཨ་ནི་མཉམ་ཞུགས་བྱས་ནས་ད་ད་ལོ་བར་དུ་ལོ་གསུམ་འགྲོ་གི་ཡོད་རེད། ཨ་ནི་དེའི་ནང་ལོགས་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་སོ་སོ་སོའི་ངོ་བོ་དང་དེ་འདྲའི་ཁྱབ་བསྒྲགས། ཨ་ནི་དེའི་ནང་ལོགས་ནས་ད་གངས་ལྗོངས་པར་སྐྲུན་ཁང་ཡིན་ན་གང་ལྟར་གོང་དུ་པ་སངས་དབྱངས་སྐྱིད་ལགས་ཀྱིས་གསུངས་པ་ནང་བཞིན། ད་གངས་ལྗོངས་པར་སྐྲུན་ཁང་བཙུགས་ནས་ད་ལོ་10་ལྷག་ཙམ་ལས་འགྲོ་གི་ཡོད་མ་རེད། ལོ་10་ཙམ་ཅིག་ནང་ད་བོད་ནང་ལོགས་ད་བོད་ཀྱི་གནད་དོན་དང་འབྲེལ་བའི་རྒྱ་ཡིག་ད་ད་ལྟ་བར་དུ་དེབ་གྲངས་33་ཙམ་ཞིག་བཏོན་ཡོད་རེད། ད་ལོ་རེ་རེ་ཆ་སྙོམས་རེ་བཞིན་དེབ་བཞི་ཙམ་བཞི་ཙམ་བཏོན་ཐུབ་ཀྱི་ཡོད་རེད། འདི་གས་འདི་ཨ་ནི་ཅིག་ད་རྒྱལ་སྤྱིའི་ག་སོགས་རེད། ད་སྡིངས་ཆ་གཅིག་སྒང་ལ་མཉམ་དུ་འདུག་སེ་བྱས་ད་ངོ་སྤྲོད་ཁྱབ་བསྒྲགས་བྱེད་ཐུབ་ཀྱི་ཡོད་རེད། ལགས་སོ། བསོད་རྡོར་ལགས་ཀྱིས་ད་ཅི་གསུང་ཡ་དེ་གངས་ལྗོངས་དཔེ་སྐྲུན་ཁང་ཞུ་ཡ་འདི་ཐའེ་ཝན་དོན་གཅོད་ལས་ཁུངས་ཀྱི་ཁོངས་གཏོགས་ཅིག་རེད། ཡང་མིན་ན་ཟུར་དུ་དེ་ཡང་ད་གཞུང་འབྲེལ་མིན་པའི་ཚོགས་པ་དེ་འདྲ་བཙུགས་པ་དེ་གངས་ལྗོངས་དཔེ་སྐྲུན་ཁང་འདི་ངོ་སྤྲོད་ཞིག་གནང་དང་། ལགས། ད་ཐའེ་ཝན་སྐུ་ཚབ་དོན་ཁང་དེ་ཐའེ་ཝན་ནང་ལོགས་ལ་༸གོང་ས་ཏཱ་ལའི་བླ་མ་མཆོག་གི་ནང་ཆོས་ཐེབས་རྩ་ལྷན་ཁང་གི་མཚན་ཐོག་ནས་དེབ་སྐྱེལ་ཞུས་ཡོད་རེད། ཨ་ནི་ཐེབས་རྩ་ལྷན་ཁང་གི་མཚན་ཐོག་ནས་དེབ་སྐྱེལ་ཞུས་ཡོད་དུས་ཙམ་པ་ཐེབས་རྩ་དེ་དགེ་རྩ་དང་འབྲེལ་བའི་མི་བཞིན་ཚོང་གི་འབྲེལ་བ་བྱེད་ཆོག་གི་ཡོད་མ་རེད། ཨ་ནི་ཐའེ་ཝན་ནང་ལ་ད་རྒྱ་ཡིག་གི་དེབ་ཅིག་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་བཟོ་འདྲ་ད་འདི་འདྲས་ཆོས་ཕྱོགས་ཀྱི་ཡིན་པ་ཡིན་ན་ད་རྒྱུག་པོ་ཞེ་པོ་ཡོད་རེད། ཡིན་པ་ཡིན་ནའི་ཆབ་སྲིད་དང་འབྲེལ་བའི་རྒྱ་ཡིག་གི་དེབ་དེ་འདྲ་ཡིན་ན་ད་ཅིག་དོ་སྣང་བྱེད་མཁན་ཉུང་ཉུང་བྱས་བྱས་དཔེ་སྐྲུན་ཁང་ནས་བཏོན་མཁན་ཧ་ལམ་ཡོད་མ་རེད། འདི་འདྲས་ཀྱི་དཀའ་ངལ་ཅིག་སེལ་ཡག་ཆེད་དུ་ཨ་ནི་ཅིག་དོན་གཅོད་རིམ་པའི་ཐོག་ནས་ད་པར་སྐྲུན་ཁང་བཙུགས་དགོས་ཡག་དགོངས་པ་བཞེས་ནས། ཨ་ནི་མཐའ་མ་མཐའ་མ་ད་བོད་དོན་རྒྱབ་སྐྱོར་གནང་མཁན་གྱི་ཅིག་ཁོ་རང་གི་མིང་ཐོག་ནས་གངས་ལྗོངས་པར་སྐྲུན་ཁང་འདུག་སེ་ཐའེ་ཝན་གཞུང་ལ་དེབ་སྐྱེལ་བྱས་པ་རེད། ཨ་ནི་དེབ་སྐྱེལ་བྱས་པའི་འདི་རྩིས་དང་དེ་གས་ཚང་མ་ཐའེ་ཝན་གྱི་ད་རྩིས་པ་ལོགས་སུ་ཡོད་རེད། ཡིན་པ་ཡིན་ན་དེབ་མར་པར་སྐྲུན་བྱེད་ཡག་ཨ་ནི་དེབ་ཀྱི་ནང་དོན་དེ་ག་ཚང་མ་ཨ་ནི་དོན་གཅོད་ལས་ཁུངས་ཀྱི་སྟངས་འཛིན་འོག་ལ་ཡོད་པ་བྱས། ཨ་ནི་ཅིག་ལས་ཀ་བྱེད་དགོས་ཡག་དང་དེ་གས་ཨ་ནི་ཅིག་དོན་གཅོད་ལས་ཁུངས་ཀྱི་ལས་བྱེད་ཡོངས། ཨ་ནི་དེ་ག་རྒྱབ་སྐྱོར་བྱེད་མཁན་མི་ཁ་ཤས། འོ་དེ་གས་ཀྱི་ཐོག་ནས་ད་ད་ལྟ་བར་དུ་གངས་ལྗོངས་པར་སྐྲུན་ཁང་གིས་དེབ་འདི་པར་སྐྲུན་བྱེད་ཀྱི་ཡོད་རེད། ཨ་ནི་གོང་དུ་ཞུས་པ་ནང་བཞིན་ད་ང་ཚོ་ཆབ་སྲིད་དང་འབྲེལ་བའི་དེབ་དེ་ཚོ་ད་ཅིག་རྒྱུག་པོ་ཞེ་དྲག་མེད་དུས་ཙམ་པ། ཨ་ནི་ཅིག་པར་སྐྲུན་ཁང་གཞན་དག་དེ་ཚོ་ཡིན་ན་ཁོ་ཚོང་གི་འབྲེལ་བ་བྱེད་དུས་ཙམ་པ་ཚོང་དང་དེ་བྱེད་དུས་ཙམ་པ། ཨ་ནི་ད་ཅིག་གངས་ལྗོངས་པར་སྐྲུན་ཁང་གི་དུས་ད་ལྟ་བར་དུ་ཨ་ནི་ང་ཚོ་ལས་བྱེད་སོ་སོ་སོས་དེབ་གཟུགས་བཟོ་ཡག་དེབ་སྒྲིག་ཡག་གང་ལྟར་ཅིག་བྱས་བྱས་ད་ཨ་ནི་དང་བླངས་ཞབས་ཕྱི་དེ་ཚོ་རིན་མེད་ཐོག་བྱས་ད་གངས་ལྗོངས་པར་སྐྲུན་ཁང་གི་དེབ་33དེ་གས་ད་ང་ཚོ་པར་རྒྱབ་ཡག་གི་ད་འཕྲུལ་འཁོར་དེ་མེད་དུས་ཙམ་པ་དེ་ཕྱི་ལོགས་ལ་སྤྲད་ཡག་མི་ཤེས་གཞན། ནང་ལོགས་ཀྱི་ལས་ཀ་དང་ཚང་མ་ད་དོན་གཅོད་ལས་ཁུངས་ཀྱི་ལས་བྱེད་ཚོ་དང་ཨ་ནི་རྒྱབ་སྐྱོར་བྱེད་མཁན་ཁག་ཅིག་གིས་རོགས་པ་བྱས་བྱས་ད་འདུག་སེ་བྱས་བྱས་ད་གངས་ལྗོངས་པར་སྐྲུན་ཁང་འགྲོ་དང་འགྲོ་བཞིན་པ་རེད། ལགས་སོ། བསོད་རྡོར་ལགས། ད་ད་ལྟ་རྒྱ་ཡིག་ཐོག་ལ་ཡ་བོད་དོན་དང་འབྲེལ་བའི་དེབ་པར་སྐྲུན་བྱེད་ཡ་དེ་ད་དཔེ་ཧ་ཅང་གལ་ཆེན་པོ་ཆགས་ཡོད་རེད་བསམ་གྱི་འདུག་ཕྱོགས་གཅིག་ནས་ད་རྒྱ་ཡིག་ཀློག་པ་པོ་མང་པོ་ཅིག་ད་ཐའེ་ཝན་ནང་དང་རྒྱ་ནག་དང་ད་ག་ནང་བཞིན་ལྷག་པར་དུ་བོད་པའི་ནང་ལོགས་ལ་རྒྱ་ཡིག་དེབ་ཀློག་མཁན་མང་པོ་ཞེ་པོ་ཅིག་ཡོད་དུས་ཙམ་པ་གནད་འགག་དེ་ཆེན་པོ་ཆགས་ཡོད་རེད་བསམ་གྱི་འདུག་བྱས་ཙང་ད་ལྟ་བར་དུ་རྣམ་པ་ཚོས་ཀྱིས་རྒྱ་ཡིག་ནང་ལོགས་ལ་ཡ་འགྲེམས་སྤེལ་གནང་པའི་དེབ་གལ་ཆེ་ག་རེ་ག་རེ་ཡོད་རེད། ཁ་ཤས་ཅིག་ངོ་སྤྲོད་ཞིག་གནང་དང་། ལགས། ད་རྒྱ་ཡིག་དེབ་གོང་དུ་ཞུས་པའི་33ནང་ནས་ཁག་ཅིག་ད་བོད་ཡིག་ནང་ནས་ཚུར་བསྒྱུར་རྒྱུ་རེད། ཁག་ཅིག་དབྱིན་ཇི་ནང་ནས་བསྒྱུར་རྒྱུ་རེད། ཁག་ཅིག་རྒྱ་ཡིག་ནང་ནས་ཐད་ཀར་དུ་རྩོམ་བཞག་རྒྱུ་རེད། ད་དཔེ་ཆ་ར་ཅིག་བཞག་པ་ཡིན་ན་དབྱིན་ཇིའི་ནང་ནས་ཚུར་བསྒྱུར་བ་ར་ཅིག་བྱས་པ་ཡིན་ན་ད་རྒྱལ་སྤྱིའི་ཁྲིམས་མཐུན་ཚོགས་པས་རྩོམ་པའི་བོད་ཀྱི་གནས་བབ་ཟེར་དེ་ད་དེ་དབྱིན་ཇིའི་སྒང་ནས་བྱས་བོད་ཡིག་ཡོད་རེད། ཨ་ནི་དེ་དོན་གཅོད་ཟླ་བ་ལགས་ཀྱིས་བསྒྱུར་བཞག་པ་དེ་རྒྱ་ཡིག་ཐོག་ལ་རེད། ཨ་ནི་དེ་མིན་པའི་ཨ་རིར་རྟེན་གཞི་བྱས་པའི་བོད་དོན་རྒྱབ་སྐྱོར་ཚོགས་པ་ནས་ཨ་ནི་ག་རེ་འདི་བོད་ནང་རིག་གཞུང་རྩ་གཏོར་ལོ་60ཟེར་ཅིག་ད་དེ་ཅི་ད་དངོས་གནས་བོད་ནང་ལོགས་ཀྱི་རིག་གཞུང་རྩ་གཏོར་བྱས་པའི་ཡིག་ཆ་དང་གནད་འགག་ཞེ་པོ་ཅིག་རེད། དཔེ་ཆ་བཞག་ན་འདིའི་བཟོ་འདྲ་དེ་ཚོ་ད་དབྱིན་ཇིའི་སྒང་ནས་བསྒྱུར་བ་རེད། ད་ཡང་ཅིག་བོད་ཡིག་ནང་ནས་བསྒྱུར་བ་རེད། ཨ་ནི་ང་རང་ཚོ་ཅིག་ཕྱི་འབྲེལ་ལས་ཁུངས་རེད། 93རེད། འདི་པ་ནས་བཏོན་པའི་ཡང་ང་རང་ཚོའི་ཆབ་སྲིད་བཙོན་པའི་ལོ་རྒྱུས་འདི་འདྲས། དཔེ་ཆ་བཞག་ན་རྟ་ནག་འཇིགས་མེད་བཟང་པོ་ལགས། ཨ་ནི་ཅིག་བོད་ལྗོངས་སློབ་གྲྭ་ཆེན་མོའི་སློབ་ཟུར་བློ་བཟང་བསྟན་འཛིན་ལགས། འོ་ཁོང་ཚོ་སོགས་པའི་ལོ་རྒྱུས་དེ་ཚོ་བོད་ཡིག་ནང་ནས་ཐད་ཀར་བསྒྱུར་བཞག་རེད། ད་ཡང་རྒྱ་ཡིག་ནང་ནས་ཐད་ཀར་ཡོད་པ་དཔེ་ཆ་བཞག་ན་ད་ཅིག་ཁོར་ཡུག་དང་འབྲེལ་བའི་རྒྱ་ནག་གི་ད་འཇར་མ་ནི་ལ་ཡོད་པའི་ཝང་ཝེ་ལོ་ཟེར་མཁན་ཁོ་རང་གིས་བོད་ཀྱི་ཁོར་ཡུག་ཐོག་ལ་འདི་བྲིས་པའི་རྩོམ་ཡིག་འདི་འདྲ་ཡོད་རེད། ཅིག་ཆུ་དང་འབྲེལ་བའི་ད་འདི་ཚོ་ཅིག་ད་རྦད་དེ་ཁྱད་ལས་པའི་ཉམས་ཞིབ་རང་གི་ཐོག་ནས་བྲིས་པའི་དེབ་འདི་འདྲ་ཡོད་རེད། དེ་མ་ཡིན་པའི་ཐེ་ཝན་ནང་ལོ་ལྟར་རེ་བཞིན་ཨ་ནི་ཅིག་བོད་རྒྱའི་ཚོགས་འདུ་འདི་འདྲ་ཚོགས་པའི་ཨ་ནི་ཁོང་སོ་སོ་སོའི་རྩོམ་ཡིག་དེ་གའི་ཕྱོགས་སྒྲིག་འོ་ཡང་ཁག་ཅིག་ང་ཚོ་མཚམས་མཚམས་ཡང་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་དེ་འདྲའི་འདུག་བྱས་བྱས་ད་གང་ལྟར་ཡང་ཅིག་ད་བོད་པའི་བཙན་བྱོལ་ནང་གི་ཤེས་ཡོན་སྐོར་གྱི་ཡོད་རེད། བཙན་བྱོལ་ནང་ལོ་50ཕྱིན་པའི་ལོ་རྒྱུས་ཡོད་རེད། ཨ་ནི་ཡང་ཅིག་འཛམ་གླིང་ཐོག་ནས་ད་གང་མདོར་བསྡུས་དེ་ཅིག་བོད་ནང་གི་སྐད་གྲགས་ཡོད་པའི་བོད་པ་དང་འབྲེལ་བའི་ད་དེབ་རྐྱང་རྐྱང་མི་ཤེས། ཨ་ནི་བོད་དང་འབྲེལ་བ་མ་ཡིན་པའི་དེབ་གཅིག་བསགས་ཏེ་ད་སྟོན་གྱི་ཡོད་མ་རེད། ལགས་སོ། བསོད་རྡོར་ལགས། ད་ད་རིང་ཐའེ་ཝན་ནང་གི་རྒྱལ་སྤྱིའི་དཔེ་དེབ་འགྲེམས་སྟོན་དེ་སྤྱི་ཟླ་2པའི་ཚེས་པ་12ནས་17བར་དུ་ཉིན་མོ་དྲུག་ཙམ་ཅིག་ཚོགས་པའི་རིང་ག་ལ་ཡ་ད་ཟེར་ཡ་བྱས་ན་ཁྱོན་བསྡོམས་མི་འབུམ་དྲུག་དང་ཕྱེད་ཀ་ཙམ་ཅིག་ད་ཉིན་མོ་རེ་རེ་ལ་བསྡོམས་གྲངས་རེ་བརྩིས་པ་ཡིན་ན་དེ་ག་ཙམ་ཅིག་ཕེབས་ཀྱི་ཡོད་ཟེར་བ། བྱས་ཙང་འདིའི་སྐབས་སུ་ལ་ཡ་ད་ཡང་བོད་དོན་དྲིལ་བསྒྲགས་བྱེད་ཡག་གི་ཐོག་ལ་ཡ་ཐད་གཏོང་གི་ལས་རིམ་འདི་འདྲའི་གོ་སྒྲིག་ཞུས་རྗེས། སྐུ་ཚབ་དོན་གཅོད་ཟླ་བ་ཚེ་ལགས་ཡིན་ན་འདྲ། ཨ་ནི་དྲུང་ཆེ་ཁྱེད་རང་ཡིན་ནའི་ཐད་ཀར་རྒྱང་སྲིང་ནང་ལོགས་ལ་ཡ་བོད་དོན་དྲིལ་བསྒྲགས་གནང་བའི་གནས་ཚུལ་འདི་འདྲ་བྱུང་སོང་བ། དྲ་རྒྱའི་ཐོག་ལ་ཐད་གཏོང་གནང་སོང་བ། དེ་ཚོའི་སྐོར་ལ་ངོ་སྤྲོད་ཞིག་གནང་དང་། ལགས། པ་སངས་དབྱངས་སྐྱིད་ལགས་ཀྱིས་གསུངས་པ་ནང་བཞིན་ད་ལོ་ཡིན་ན་འདྲ་རྒྱལ་སྤྱིའི་དཔེ་དེབ་འགྲེམས་སྟོན་འདི་ད་འགྲེམས་སྟོན་ཟེར་ག་ཅིག་མི་ཤེས། ཨ་ནི་འགོ་འཛིན་ཉོ་དགོས་ཡག་ཅིག་རེད། འགོ་འཛིན་ཉོ་ཡོང་དུས་ཙམ་པ་ཁོ་དོ་སྣང་ཡོད་པས་ཡོང་གི་རེད་མི་ཤེས། དོ་སྣང་མེད་པས་ཁོ་དོན་མེད་གོ་མེད་ཀྱི་ཁོ་པེ་ཤག་འཕྲོ་བརླག་གཏོང་གི་མ་རེད་པ། འདུག་སེ་བྱས་ཨ་ནི་ད་ལོ་དངོས་གནས་མི་མང་པོ་སྡུག་པོ་ཙམ་ཅིག་སླེབས་ཡོད་རེད། ད་དེ་ནང་དེ་ཨ་ནི་རྒྱལ་སྤྱིའི་ཚོང་འབྲེལ་གྱི་ཁང་ཆེན་དང་པོ་དང་གསུམ་པའི་ནང་འདུག་སེ་བྱས་བྱས་ཨ་ནི་གོང་དུ་ཞུས་པའི་ད་དཔེ་སྐྲུན་ཁང་735ཙམ་ཅིག་གིས་ད་ཁྲོམ་རྒྱག་ཟེར་དགོས་རེད་པ། ང་ཚོས་ཁྲོམ་རྒྱག་ཆེ་ཆུང་ད་1000ལྷག་ཙམ་ཅིག་ནང་ནས་ཨ་ནི་ག་ས་ག་ལ་ཟུར་ལ་ཨ་ནི་ཅིག་དཔེ་སྐྲུན་ཁང་སོ་སོ་སོའི་ངོ་སྤྲོད་བྱེད་ས། ཨ་ནི་ཐད་གཏོང་བྱེད་ས། ད་གང་ལྟར་ཁྱབ་བསྒྲགས་བྱེད་སའི་ས་ཆ་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་དེ་ག་ཡང་ཅིག་ཁོ་སྔ་ས་སང་ནས་ཐོ་བརྒྱབ་བྱས་ཁོ་ད་ཉིན་ག་སོག་རེད་འདི་བཀའ་འཁྲོལ་ཐོན་དགོས་དུས་ཙམ་པ། ཨ་ནི་ད་ལོ་གངས་ལྗོངས་པར་སྐྲུན་ཁང་ལ་ཐད་གཏོང་གི་ལེ་ཚན་ཁག་གཉིས་ཅིག་དང་། ཡང་དེ་མ་ཡིན་པའི་མི་དོན་དངོས་ཀྱི་ལེ་ཚན་ས་ཞིག་ཡང་ངོ་སྤྲོད་བྱེད་ཡག་གི་ལེ་ཚན་གཅིག་བྱས་བྱས་ལེ་ཚན་གསུམ་འདུག་ས་ད་ད་ལོ་གངས་ལྗོངས་དཔེ་སྐྲུན་ཁང་ལ་རག་པ་རེད། ཨ་ནི་དེའི་ཐོག་ལ་ད་གཟའ་པ་སངས་ཀྱི་དེ་ཆུ་ཚོད་ཕྱེད་ཀ་དེ་དོན་གཅོད་ཟླ་བ་ལགས་ཀྱིས་གངས་ལྗོངས་པར་སྐྲུན་ཁང་ནས་དེབ་འདོན་སྤེལ་བྱས་པའི་གངས་ལྗོངས་དེབ་ཕྲེང་33པ་དེ་ཨ་ནི་སྐྱབས་མགོན་རིན་པོ་ཆེའི་ད་དགོངས་པ་དང་འབྲེལ་བའི་དེ་བཀའ་སློབ་ཕྱོགས་བསྒྲིགས་བྱས་པ་རེད། དེའི་ཐོག་ནས་ཨ་ནི་ཅིག་གཙོ་སྐྱོང་བྱེད་མཁན་ང་རང་ཚོ་ད་ཐེ་ཝན་ནང་གི་རྒན་ལགས་ཅིག་ཡོད་རེད། ཁོ་རང་ཡིན་ནའི་ཅིག་རྒྱ་གར་དང་བོད་ནང་ཕྱིན་བཙན་བྱོལ་ནང་གི་ཤེས་ཡོན་ལ་ཞིབ་འཇུག་མང་པོ་བྱས་བྱས་ཁོ་རང་གིས་དེབ་ཅིག་བཏོན་ཡོད་རེད། ཁོ་རང་གིས་གཙོ་སྐྱོང་བྱས་བྱས་ཨ་ནི་དོན་གཅོད་ཟླ་བ་ལགས་ཀྱིས་དེའི་ཐོག་ནས་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན་སྐྱབས་མགོན་རིན་པོ་ཆེའི་མཛད་འཕྲིན་དང་བོད་ཀྱི་གནད་དོན་ངོ་སྤྲོད་བྱས་པ་རེད། དེ་ནས་ཚེས་པ་17གྱི་ཡང་ཆུ་ཚོད་ཕྱེད་ཀའི་ཐད་གཏོང་ལེ་ཚན་ཞིག་རག་པ་རེད། དེའི་ནང་ལ་ཨ་ནི་གངས་ལྗོངས་པར་སྐྲུན་ཁང་གི་ཨ་ནི་དེབ་གསར་ཤོས་དེབ་ཕྲེང་34པ་འདི་ཨ་ནི་ས་རྡོ་རི་གཙང་ས་ཅིག་ཨ་རིའི་ནིའུ་ཡོག་གྲོང་ཁྱེར་སློབ་ཆེན་ནང་གི་ད་དགེ་རྒན་ཨ་ནི་སྐུ་ཞབས་ཤ་མིང་ལགས་ཀྱིས་བརྩམས་གནང་པའི་ཁོ་རང་གི་རྩོམ་ཡིག་ཕྱོགས་བསྒྲིགས་བྱས་ཡོད་རེད། ད་དེ་ན་སྐྱབས་མགོན་རིན་པོ་ཆེའི་ཡང་སྲིད་སྐོར་དང་ཨ་ནི་གཅིག་བོད་ཀྱི་ཆོས་དང་ད་གང་ལྟར་དབུ་མའི་ལམ་དང་ངོ་སྤྲོད་བྱས་པའི་དེ་འདྲས་ཀྱི་དེབ་ཅིག་ཡོད་རེད། དེབ་དེའི་ཐོག་ནས་འདུག་སེ་དོན་གཅོད་ཟླ་བ་ལགས་ཀྱིས་ད་མར་ངོ་སྤྲོད་གནང་བྱས་ད་འདི་ཀོ་ཐད་གཏོང་རང་བྱས་བྱས་ཨ་ནི་དྲ་རྒྱའི་ནང་ནས་ལྟ་ཡ་རེད། ཨ་ནི་དེ་ཚོ་ཡིན་ནའི་ད་དེང་སང་དྲ་རྒྱའི་ནང་ནས་ད་དེང་སང་གོ་དུས་ཡིན་ནའི་ཀོ་དྲ་རྒྱའི་སྒང་ལྷག་ཡོད་དུས་ཙམ་པ་ལྟ་ཆོག་ཆོག་རེད། འདི་མ་ཡིན་པའི་ལེ་ཚན་ཅིག་ཡང་ད་པ་སངས་དབྱངས་སྐྱིད་ལགས་ཀྱིས་གསུངས་པ་ནང་བཞིན་མི་དོན་དངོས་ཀྱི་ལེ་ཚན་ས་ཅིག་ཡང་ཅིག་འདུག་དེ་མི་དོན་དངོས་ཟེར་ན་མི་དང་དོན་དག་དངོས་སུ་བྱེད་དུས་ཙམ་པ། ཨ་ནི་སྐབས་དེ་དུས་ད་ང་རང་ཚོ་གཙོ་སྐྱོང་བྱེད་མཁན་དེ་ང་རང་ཅིག་ད་བོད་ལྗོངས་སློབ་གྲྭ་ཆེན་མོའི་ནང་སྔོན་མ་སློབ་སྦྱོང་བྱེད་པའི་སྐབས་ལ་ལོ་30འི་གོང་ལ་ད་ཁྲོམ་སྐོར་བྱས་པའི་སྐོར་དེ་ངོ་སྤྲོད་བྱེད་ཐུབ་ན་ཡག་པོ་འདུག་ཅེས་བྱས། 88ལོ་ནོ། རེད། 88སྤྱི་ཟླ་12པའི་ཚེས་པ་30ལོ་གི། ཨ་ནི་དེ་མ་ཡང་ངོ་སྤྲོད་བྱས་བྱས་ཨ་ནི་དེ་ཡང་ཐད་གཏོང་བྱས་དྲ་རྒྱའི་སྒང་བྱས་བྱས་འདུག་བྱས་བྱས་ཨ་ནི་ད་གངས་ལྗོངས་པར་སྐྲུན་ཁང་ལ་ད་ལོའི་ད་ཉིན་གྲངས་དྲུག་ནང་ལོགས་ལ་ཨ་ནི་ཅིག་བོད་དོན་ངོ་སྤྲོད་བྱེད་ཡག་གི་ལེ་ཚན་ཁག་གསུམ་འདུག་རག་པ་རེད། ལགས་སོ། ད་ཕྱོགས་ཡོངས་ནས་ད་ད་རེས་ཀྱི་འགྲེམས་སྟོན་དེ་ཚོའི་ཐོག་ལ་ཡ་ད་བོད་དོན་གྱི་དྲིལ་བསྒྲགས་དེ་ཚོ་ད་ཧ་ཅང་གྲུབ་འབྲས་ལྡན་པ་བྱུང་ཡོད་ས་རེད། ཨ་ནི་བསོད་རྡོར་ལགས་ཀྱིས་ད་ད་ཅི་ངས་ངོ་སྤྲོད་ཞུས་པ་ནང་བཞིན་རེད། རྣམ་པ་ཚོས་ཀྱི་དེབ་རྒྱ་ཡིག་ནང་ལ་ཡ་ད་བཏོན་པ་དེ་ཚོ་བོད་ནང་ལོགས་དང་རྒྱ་ནག་ནང་ལོགས་ལ་ད་ཕལ་ཆེར་ཉན་མཁན་དེབ་ཀློག་པ་པོ་མང་པོ་ཅིག་ཡོང་གི་རེད་བསམ་གྱི་འདུག་བྱས་ཙང་དེབ་དེ་ཚོ་ད་མངགས་གནང་ཡ་དང་ཉོ་སྒྲུབ་བྱེད་སྟངས་དང་དེ་ཚོའི་ཐོག་ལ་ད་མི་མང་པོ་ཅིག་གིས་དོ་སྣང་ཡོང་སྲིད་ཀྱི་རེད། ད་རིང་གི་ལས་རིམ་འདི་བརྒྱུད་བྱས་ཨ་ནི་དེ་ཚོ་དེབ་དེ་ཚོ་ཉོ་སྟངས་དང་མངགས་སྟངས་དང་དེ་ཚོ་ག་འདྲས་བྱེད་དགོས་ཀྱི་རེད། ད་གོང་དུ་ཞུས་པ་ནང་བཞིན་གངས་ལྗོངས་པར་སྐྲུན་ཁང་གི་དེབ་དེ་ད་ཚོང་དང་འབྲེལ་བ་ཞིག་ཆགས་པའི་ཡོང་དུས་ཙམ་པ་ཨ་ནི་ཐའེ་ཝན་གྱི་ད་ག་ཟེར་དགོས་རེད། དེབ་ཁང་ཆེ་ཁག་མང་ངེ་ནང་སླེབས་བསྡད་ཡོད་རེད། ཨ་ནི་ཧོང་ཀོང་ལ་ཡོད་རེད། ཨ་ནི་དེ་ཚོ་ཚང་མ་ད་དེབ་ཁང་རང་ནས་ཉོ་ཡ་ཡོད་རེད། ཨ་ནི་ལྷག་པར་དུ་ད་དེང་སང་ད་གཞོན་སྐྱེས་ཚོ་དེབ་ལྟ་ཡ་ད་དེབ་མང་དྲགས་ནས་ཁང་པ་ནང་བཞག་ཡ་དཀའ་ངལ་ཡོད་དུས་ཙམ་པ་ད་དེང་དུས་ཀྱི་འཕྲུལ་ཆས་བྱས་བྱས་འདི་གས་ཚང་མ་འཕྲུལ་དེབ་བཟོས་བྱས་ཨ་ནི་ཡང་འཕྲུལ་དེབ་བྱས་བྱས་དྲ་རྒྱའི་ནང་ནས་ཡང་ཐད་ཀར་དྲ་རྒྱའི་ནང་ནས་འདུག་བྱས་བྱས་དེབ་ཁང་འདྲ་ནས་འདི་བྱས་ཡ་ཡོད་རེད། ད་ང་ད་གོང་དུ་ཞུས་པ་ནང་བཞིན་ད་གངས་ལྗོངས་པར་སྐྲུན་ཁང་གི་དེབ་དེ་ཚོ་ང་ཚོ་ཚོང་གི་དམིགས་ཡུལ་མ་རེད། ད་ཅིག་དྲིལ་བསྒྲགས། ད་བོད་ནང་གི་བོད་མི་ཨ་ནི་བོད་ནང་ཡོད་པའི་རྒྱ་མི་རིགས་ད་རྒྱ་མི་རིགས་མང་པོ་ཅིག་གིས་ཧ་གོ་ཆེད་དུ་ད་རང་དབང་ལུང་པར་ཡོད་པའི་མི་ཚོ་དང་ཐའེ་ཝན་ནང་ཡང་སེ་སླེབས་དེ་ཚོ་ཧོང་ཀོང་ནང་དེ་ཚོ་དཀའ་ངལ་ཡོད་མ་རེད། ལྷག་པར་དུ་ཧོང་ཀོང་ནང་ལ་དུས་རྒྱུན་དུ་ནས་ད་ལོ་ལྟར་དེབ་ཚོང་འདི་འདྲའི་གི་འགྲེམས་སྟོན་རེ་རེ་བྱེད་དུས་གངས་ལྗོངས་པར་སྐྲུན་ཁང་དུ་ཞུགས་ཐུབ་ཀྱི་ཡོད་རེད། ད་བོད་ནང་གི་དཀའ་ངལ་འདི་གས་སེལ་ཡག་ཆེད་དུ་ད་ང་ཚོས་རིམ་པས་རིམ་པས་གོང་གི་དེབ་འདི་གའི་ནང་ནས་ད་གལ་གནད་ཆེ་ཆེ་ཆེ་འདི་གས་ད་ཐའེ་ཝན་ནང་བཏོན་ཡག་འདི་པ་སངས་དབྱངས་སྐྱིད་ལགས་ཀྱིས་མཁྱེན་གྱི་རེད། རྒྱ་ཡིག་ཡིག་གཟུགས་རྙིང་པ་འདི་རྒྱ་སྐད་ནང་ནས་繁体字ཡིན་ན་འདྲ་正体字ཟེར་གྱི་ཡོད་ན་འདྲ་འདི་རེད། ད་རྒྱ་ནག་ནང་ནས་ད་ཡིག་གཟུགས་གསར་པ་ཟེར་ན་རེད། སྟབས་བདེ་ཟེར་ན་རེད། ཁོ་简体字ཟེར་དེ་ཡིན་དུས་ཙམ་པ་ད་ང་ཚོས་འདི་གས་འདི་ཡང་རིམ་པས་ང་ཚོ་ད་དུས་ཚོད་རག་པ་ཡིན་ན། འདི་གང་བཟོས་བྱས་འཕྲུལ་དེབ་བྱས་བྱས་ང་ཚོ་འདི་ཚོ་རིན་མེད་ཐོག་ནས་ལག་འཁྱེར་ཁ་པར་དང་དེ་འདྲའི་ནང་ནས་ཕར་ཚུར་བཏང་ཡག་གི་འདུག་བྱས་བྱས་ད་འདི་འབད་བརྩོན་བྱས་ཏེ་བྱེད་བཞིན་པ་རེད། ད་གངས་ལྗོངས་པར་སྐྲུན་ཁང་གི་དེབ་ཀྱི་དོན་ཚོ་ད་ང་ཚོ་དང་པོ་ཡ་གཅིག་དེབ་སྐྱེལ་བྱེད་དུས་རེད། དེབ་བྱེད་དུས་ཙམ་པ་གཅིག་ད་འདི་ང་ཚོ་དེའི་དེབ་འདིའི་ཐག་གི་ད་མདུན་གྱི་རྒྱབ་བཤད་དོན་ཚོ་ཁོ་ག་རེ་ཟེར་ན་ཨ་ནི་ཁོ་ནང་དོན་དང་འབྲེལ་བ་བྱས། ད་དེའི་དེབ་ཀྱི་འདིའི་འདི་ ང་ཚོ་འདུག་བལྟས་པ་ཁོ་རང་ནས་ཅིག་ད་ཧ་གོ་ཉར་བྱས་པ་ཡིན་ན་བོད་ཀྱི་རྒྱལ་དར་གྱི་གཟུགས་ཅིག་བྱས་བྱས་ང་རང་ཚོས་ད་དེའི་གཞུང་འབྲེལ་གྱི་སྲུང་མ་མ་ཉར་བྱས། ཨ་ནི་དེ་མཐའ་དེ་སེ་དེ་ནས་དེ་གངས་རི་བྱས་བྱས་དཀར་པོ་དེ་བྱས་བྱས་ད་འདི་ང་ཚོའི་བོད་ཀྱི་རྒྱལ་དར་མཚོན་ཡག་གི་ཆེད་དུ་གངས་ལྗོངས་པར་སྐྲུན་ཁང་གིས་ད་དང་ཐོག་མ་ཅིག་དེབ་གཟུགས་ཀྱི་འདི་བྱས་བྱས་ཨ་ནི་དེ་ང་ཚོ་ཕལ་ཆེར་ངའི་རྒྱབ་ལོགས་གཟིགས་པ་དེ་གས་ད་དེབ་ཕྲེང་འདྲ་མ་འདྲ་རེད། དེ་ལས་ཁོ་མིང་ལོགས་ཀ་རེད་མི་ཤེས་འདུག་ལྟ་དུས་ཙམ་པ་དཔེ་མཛོད་ཁང་ནས་ཅིག་སྤྲད་དུས་ཙམ་པ་ཨ་ནི་ཅིག་གངས་ལྗོངས་པར་སྐྲུན་ཁང་གི་དེབ་འདུག་ངོ་ཤེས་བདེ་པོ། འདྲ་སེ་ཅིག་ཐོག་མའི་འཆར་གཞིའི་ནང་བཀོད་ཡོད་རེད། ལགས་སོ། ཨ་ནི་ཁྱུག་ཙམ་ཅིག་ད་རྣམ་པ་ཚོའི་གི་འཕྲུལ་དེབ་རེད་བ། ད་ལྟ་ཨི་བུག་ཟེར་དུས་འདི་ཁ་བྱང་ཅིག་གསུང་རོགས་གནང་དང་། ཁ་བྱང་དེ་ད་དེ་ངས་ནམ་ས་དེ་ཞུ་ཐུབ་མ་སོང་། ད་རྒྱ་ཡིག་ནང་ནས་ང་ཚོ་དོན་གཅོད་ལས་ཁུངས་ཀྱི་འདི་ཆོག་རེད། དྲ་རྒྱ་ཅིག་དྲ་རྒྱ་དང་། དྲ་རྒྱ་དེ་ལག་པ་གཡས་ཀྱི་ངོས་དེ་ཨ་ནི་དེབ་ཀྱི་འཕྲུལ་དེབ་ས་ཞིག་རྒྱ་ཡིག་ཐོག་ནས་ཡོད་རེད། དེ་ནང་འཛུལ་བ་ཡིན་ན་ཨ་ནི་གཙོ་བོ་ད་དེའི་ནང་ལ་ང་ཚོ་འདི་ཡོད་རེད། ག་སོག་རེད། ཨ་ནི་དོན་གཅོད་ལས་ཁུངས་ནས་བཏོན་པའི་ཨ་ནི་གོང་ས་ཏཱ་ལའི་བླ་མ་མཆོག་གི་ཡང་དེབ་ཕྲེང་ས་ཞིག་གངས་ལྗོངས་པར་སྐྲུན་ཁང་ནས་མ་ཡིན་པ་དེའི་ཐོག་ལ་ཡོད་རེད། ལགས་སོ། ཨ་ནི་དེའི་ཐོག་ལ་ད་ང་ཚོ་རིམ་པས་གངས་ལྗོངས་པར་སྐྲུན་ཁང་གི་དེབ་ཀྱི་རིན་མེད་དེ་ང་ཚོ་བཞག་ཡག་གི་འཆར་གཞི་འདུག་སེ་བྱེད་ཀྱི་ཡོད། ལགས་སོ། ཐུགས་རྗེ་གནང་། ད་ག་ནང་བཞིན་ང་ཚོའི་གི་དྲ་རྒྱ་ད་གའི་ཐོག་ལ་ད་ཅི་དེ་དེབ་ཀྱི་ཁ་བྱང་འདི་མར་བསྟན་པ་ཡིན། བྱས་ཙང་རྣམ་པ་ཚོས་ཡང་ཐུགས་སྣང་གནང་མཁན་ཡོད་ན་འདིའི་ཐོག་ནས་མངགས་ཉོ་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ད་ལྟ་ང་ཚོའི་ད་རིང་གི་གྲོས་གླེང་བརྗོད་གཞི་དང་པོ་དེ་ད་ག་མཚམས་བཞག་གི་ཡིན། གོང་དུ་ང་ཚོས་བཅར་འདྲི་ཞུ་ས་དེ་ནི་ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་དྲུང་ཆེ་བསོད་ནམས་རྡོ་རྗེ་ལགས་རེད། བསོད་རྡོར་ལགས་ཐུགས་རྗེ་ཆེ། ལགས་ཐུགས་རྗེ་ཆེ། ཐུགས་རྗེ་གནང་། ད་ཆ་བོད་